ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་པོ་ལན་གྱི་མི་མང་འབུམ་གཅིག་ལྷག་ཙམ་ཞིག་གིས་ཡུལ་དེ་ཡུ་རོབ་མཉམ་འབྲེལ་གྱི་འཐུས་མིར་མཉམ་ཞུགས་བྱེད་རྒྱུར་རྒྱབ་སྐྱོར་གྱི་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། ཡུ་རོབ་མཉམ་འབྲེལ་ལྷན་ཁང་གི་སྲིད་འཛིན་ཟུར་པ་དང་དེང་སྐབས་པོ་ལན་ཡུལ་གྱི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཌོ་ནལ་ཊསྐ་གིས་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་སྟེ་གསུངས་གསལ། དེ་རིང་ང་ཚོ་འདིར་འདུ་འཛོམས་བྱེད་དགོས་དོན་འདི་ནི་ཁྲིམས་ལུགས་ཀྱི་གདོང་འབག་གོན་པའི་མི་སྣ་འགའ་ཞིག་གིས། གཞུང་འཛིན་ཚོགས་པའི་བཀའ་ཁྱབ་འོག་ལ་རྩ་ཁྲིམས་དང་ཕྱོགས་འགལ་བྱས་ཏེ་པོ་ལན་ཡུལ་འདི་ཡུ་རོབ་མཉམ་འབྲེལ་ནས་ཕྱིར་འཐེན་བྱེད་རྒྱུ་ཐག་གཅོད་བྱས་པའི་རྐྱེན་གྱིས་རེད། པོ་ལན་གྱི་མི་མང་གི་རྔམ་སྟོན་ཁྲོམ་སྐོར་འདིའི་རྒྱུ་མཚན་གཙོ་བོ་དེ་ནི་ཉེ་ཆར་པོ་ལན་གྱི་ཆེས་མཐོའི་ཁྲིམས་ཁང་གིས། པོ་ལན་རྒྱལ་ཁབ་ཀྱི་རྩ་ཁྲིམས་དེ་ནི་ཡུ་རོབ་མཉམ་འབྲེལ་གྱི་ཁྲིམས་ལུགས་ལས་དབང་ཚད་མཐོ་བ་ཡོད་པའི་ཁྲིམས་ཐག་གསལ་བསྒྲགས་བྱས་པའི་རྐྱེན་གྱིས་ཡིན་པ་རེད། ཡུ་རོབ་མཉམ་འབྲེལ་གྱི་ཁྲིམས་འཛིན་ལམ་ལུགས་དེ་ནི་རྒྱལ་ཁབ་བྱེ་བྲག་གི་ཁྲིམས་ལུགས་ལས་དབང་ཚད་མཐོ་བ་ཡོད་པ་དེ་ཡུ་རོབ་ཡུལ་ཁག་མཐུན་ཚོགས་འདིའི་གཞི་རྩའི་རྨང་རྡོ་ལྟ་བུ་ཞིག་ཡིན་པ་རེད། དེར་བརྟེན་ཡུ་རོབ་མཉམ་འབྲེལ་གྱིས་པོ་ལན་གྱི་ཐོག་ལ་དམ་དྲག་བཀོད་འདོམས་གནང་རྒྱུའི་ཉེན་བརྡ་བཏང་ཡོད་པ་དང་། ཡུ་རོབ་མཉམ་འབྲེལ་གྱི་ཁྲིམས་འཛིན་སྤྱི་ཁྱབ་པ་ཌི་ཌི་ཡར་རེན་ཌེར་གྱིས་གསུངས་དོན། ང་ཚོས་ཡུ་རོབ་ཀྱི་ཁྲིམས་ཁང་གིས་པོ་ལན་གྱི་ཐོག་ལ་ཉི་མ་རེ་རེར་དཔལ་འབྱོར་གྱི་ཉེས་ཆད་ཐེ་བའི་གནས་སྟངས་སྤྱི་ཡོངས་ཀྱི་ཐོག་ལ་ཐག་གཅོད་གསར་པ་ཇི་འདྲ་བྱེད་མིན་ལ་ངང་སྒུག་བྱེད་བཞིན་ཡོད། ཡུ་རོབ་མཉམ་འབྲེལ་གྱི་དམ་དྲག་འདིའི་འོག་ལ་པོ་ལན་གྱི་ཐོག་ལ་ཉི་མ་རེ་རེར་ཨ་སྒོར་ས་ཡ་མང་པོའི་ཉེས་ཆད་གཏོང་སྲིད་པ་རེད། ཉེ་ཆར་ཕྱི་ཟླ་བདུན་པའི་ནང་ལ་ཡུ་རོབ་མཉམ་འབྲེལ་གྱི་ཁྲིམས་འཛིན་ལྷན་ཁང་གིས། པོ་ལན་གཞུང་གིས་ཁྲིམས་འཛིན་ལམ་ལུགས་ཀྱི་ནང་ལ་སྲིད་དོན་གྱི་ཐེ་བྱུས་བྱེད་ཀྱི་ཡོད་པའི་སྐྱོན་འཛུགས་གནང་སྟེ། ཁྲིམས་གཅོད་ཁག་གཉིས་གནང་ཡོད་ཀྱང་། པོ་ལན་གྱི་སྲིད་བློན་སྐུ་ཞབས་མེ་ཏུས་མོ་ར་ཝེ་སི་ཀི་གིས་ཁྲིམས་ཆད་དེ་ལག་ལེན་བསྟར་རྒྱུར་མོས་མཐུན་མ་གནང་བར། ཡུ་རོབ་མཉམ་འབྲེལ་གྱི་ཁྲིམས་གཞི་དེ་ལ་འགྲན་རྩོད་གནང་ཡོད་པ་རེད། འོན་ཀྱང་པོ་ལན་གྱི་སྲིད་བློན་གྱིས་ཁོང་གིས་པོ་ལན་ཡུལ་དེ་ཡུ་རོབ་མཉམ་འབྲེལ་ནས་ཕྱིར་འཐེན་བྱེད་ཐབས་བྱེད་ཀྱི་མེད་ཅེས་གསུངས་ཡོད་པ་རེད། དེའི་བར་ན་པོ་ལན་གཞུང་ལ་རྒྱབ་སྐྱོར་བ་མི་མང་ཚོས། པོ་ལན་གཞུང་གིས་ཡུ་རོབ་མཉམ་འབྲེལ་གྱི་ཁྲིམས་གཞི་དེ་ལ་འགྲན་རྩོད་ཞུ་རྒྱུའི་ཐོབ་ཐང་ཡོད་རེད་ཅེས་བརྗོད་ནས། ཁོང་ཚོས་ཀྱང་རྔམ་སྟོན་ཁྲོམ་སྐོར་གཞན་ཞིག་བྱས་ཡོད་པ་རེད། རྒྱབ་སྐྱོར་བ་མེ་ཡར་ནིག་གིས་གསུངས་དོན། ཡུ་རོབ་མཉམ་འབྲེལ་ལ་ཐོབ་ཐང་རྩོད་ལེན་བྱེད་རྒྱུའི་རྒྱུ་མཚན་ཡོད་རེད། ཁོང་ཚོས་ཐེ་བྱུས་མང་པོ་བྱེད་ཀྱི་འདུག་དེར་བརྟེན་པོ་ལན་ཡུལ་དེ་ཡུ་རོབ་མཉམ་འབྲེལ་ནས་ཕྱིར་འཐེན་བྱེད་རྒྱུའི་ཉེན་ཁ་ཇི་ཙམ་ཡོད་མེད་ཀྱི་སྐོར་ལ་ཉམས་ཞིབ་པ་ཚོས་བརྗོད་དོན། This threat of Polexit, པོ་ལན་ཡུ་རོབ་ནས་ཕྱིར་འཐེན་བྱེད་རྒྱུ་ཁག་པོ་རེད། པོ་ལན་གྱི་མི་འབོར་བརྒྱ་ཆ་80་ལྷག་ཙམ་ཞིག་གིས་ཡུ་རོབ་མཉམ་འབྲེལ་གྱི་འཐུས་མི་བྱེད་རྒྱུ་ལ་འདོད་མོས་བྱེད་ཀྱི་ཡོད་རེད། པོ་ལན་རྒྱལ་ནང་གི་ཚོང་ར་དང་ད་ག་ནང་བཞིན་ཡུ་རོབ་མཉམ་འབྲེལ་ནས་དཔལ་འབྱོར་གྱི་རོགས་རམ་གྱི་ཐོག་ལ་ཁོང་ཚོས་རེ་ལྟོས་ཆེན་པོ་བྱེད་ཀྱི་ཡོད་རེད། སྔ་ལོ་ཡུ་རོབ་མཉམ་འབྲེལ་གྱིས་པོ་ལན་ཡུལ་དེ་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་ནས་དཔལ་འབྱོར་སླར་གསོ་བྱེད་རྒྱུར་ཡུ་རོབ་མཉམ་འབྲེལ་གྱིས་ཨ་སྒོར་ཐེར་འབུམ་66་ལྷག་ཙམ་ཞིག་གི་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། Agreed upon last year. འོན་ཀྱང་པོ་ལན་དང་ཧང་ག་རི་ཐེ་བའི་ཡུ་རོབ་མཉམ་འབྲེལ་གྱི་འཐུས་མི་རྒྱལ་ཁབ་གཞན་ཁག་ཅིག་གིས་ཁྲིམས་ལུགས་ཀྱི་དབང་སྒྱུར་དང་གསར་འགོད་རང་དབང་། དེ་བཞིན་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་སོགས་ཀྱི་གནད་དོན་ཁག་གི་ཐོག་ལ་ཡུ་རོབ་མཉམ་འབྲེལ་ལ་ཁ་གཏད་འགྲན་རྩོད་བྱེད་ཀྱི་ཡོད་པ་རེད། ད་ལྟའི་འཐབ་རྩོད་འདི་ནི་ཡུ་རོབ་མཉམ་འབྲེལ་གྱིས་སྲིད་དབང་སྒེར་གཅོད་སྲིད་གཞུང་ཞིག་གིས་ཡུ་རོབ་མཉམ་འབྲེལ་གྱི་རྩ་དོན་སྒྲིག་གཞི་དང་ཁྲིམས་ལུགས་ལ་རྩིས་མེད་ཕྱོགས་འགལ་བྱས་ཏེ། ཡུ་རོབ་མཉམ་འབྲེལ་གྱི་རྨང་གཞིའི་རྩ་དོན་དེ་དག་ཉམས་སད་གཏོང་བཅུག་ཐབས་ཡོད་མེད་ཀྱི་གནད་དོན་དེ་རེད། དེར་བརྟེན་ཉེ་ཆར་པོ་ལན་གྱི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་གཅོད་འདི་དག་གིས་ཡུ་རོབ་མཉམ་འབྲེལ་གྱི་རྨང་གཞིའི་རྩ་དོན་དེ་དག་ལ་འགྲན་རྩོད་དང་གཡོ་འགུལ་ཆེན་པོ་ཞིག་གཏོང་ཐབས་བྱས་ཡོད་པ་རེད། Governments disregarding European standards and མཐའ་དོན་དུ་ཡུ་རོབ་མཉམ་འབྲེལ་གྱི་འགོ་འཛིན་མི་སྣ་ཁག་གིས་ཡུ་རོབ་སྤྱི་མཐུན་གྱི་རྩ་དོན་སྒྲིག་ཚུལ་འདི་དག་དམ་འཛིན་མ་བྱས་ཚེ། མཐུན་ཚོགས་འདི་ཁ་འཐོར་འགྲོ་ཉེན་ཡོད་རེད་ཅེས་གསུངས་ཡོད་ཀྱང་། པོ་ལན་གཞུང་གིས་ཁོང་ཚོའི་ལངས་ཕྱོགས་འདི་ལ་འགྱུར་བ་གཏོང་རྒྱུའི་རྣམ་འགྱུར་གང་ཡང་སྟོན་གྱི་མེད་པ་རེད།